ཡ་ད་ད་ལྟ་དེ་ལྡི་ལི་ལ་འབྱོར་བསྡད་ཡོད། ཨ་ནི་མཉམ་དུ་ལ་ཡ་སར་པ་རའི་ཛི་ཅིག་ལ་ཡ། ང་ཚོ་དེ་ཡུ་ཊུབ་པར་ཨ་ནི་ལ། ད་ལན་དེ་དགའ་ལྡན་ལ་ནང་བསྡད་ཡོད་ད། དེ་ལ་ད་ད་ལྟ་ང་ཚོ་ཅ་ལག་མང་པོ་ཅིག་རོ། ང་དང་སྤུན་ཀྱག་ང་ཚོ་ཨ་ནི་ཟ་ཁང་ཅིག་ལ་ཡོད་རོ། པཱ་ལགས་ཨ་ནི་དེ་དགའ་ལྡན་ལ་གི་རུམ་ཡག་པོ་དཔེ་འདུག་རོ། ཨ་ནི་ཐོབ་ཐང་དང་གང་ཅི་ཐོག་ལ་ཡིན་རོ། གཙང་མ་དཔེ་ཡག་པོ་འདུག་ད་དང་པོ་ཅ་ལག་ལེན་ག་སླེབས་དུས་ཨ་ནི་དགའ་ལྡན་ང་ཚོ་ད་ལོ་གཅིག་པ་རེད། དེ་ཙང་ཨ་ནི་མཉམ་དུ་ང་ཚོ་ད་ལྟ་དེ་རོགས་པ་བྱེད་ག་སླེབས་ཡོད་རོ། ད་ང་ཅ་ལག་དེ་ཨ་ཅི་རེད། ཅ་ལག་ཁྱུ་འགྲོ་ད་དེ་ཅ་ལག་ཞེ་དྲག་མི་འདུག་འདི་ནས་འདི་ནས་དབོར་སོང་། ཅ་ལག་ཞེ་དྲག་མི་འདུག་ཨི་རིག་ཤ་དབོར་སོང་ནས་རེད། ལས་ལ་ཡོད་རོ། ཨི་རིག་ཤ་ཅིག་དབོར་རོ། ད་རྒྱབ་ལོགས་འགྲོ་ས་འདི་ནས་མར་ལམ་ཁ་འདིར་ད། अच्छा, यहाँ से उतरना पड़ता है। ཨ་ནི་འདི་ནས་ཚུར་བབས་ནས་རོ། མོ་ཊ་འཁྱེར་ནས་ཡོང་ན་དེ་ཡག་པོ་འདུག་ཅ་ལག་མང་པོ་ཡོད་ན་འདི་ནས་ཚུར་ཡག་པོ་འདུག་འདིར་ཕྱིན། ཨ་ཅག་འདི་ནས་ཚུར་དང་། ये गेट कीपर जो है। कौन, ठेकेदार? अच्छा, प्रधान। अच्छा, अच्छा, वो अपना तिब्बती प्रधान है। अच्छा, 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 गेट कीपर रखा है। अच्छा। चलो जी, आ गया। ང་ཚོ་ནམ་རྒྱུན་དེ་བྷི་རེག་ཕ་སི་ཟ་བ་ར། དེ་རང་བཙན་གྱི་ཀི་ཆེན་དེ་ར། འདིར་བྱས་ད། ཨོ་ཡོ་ཡོ་དེ། ཐུགས་རྗེ་གང་ལ་མ་རེད། चलो, थोड़ा आगे चलो। འདིར། ཨོ་ཁེ། ད་དེ་ཟ་ཁང་དེ་ལ་ཡིན་པ། དེ་མགྲོན་ཁང་མིང་ག་རེ་ད། དཀོན་མཆོག་གསུམ་ང་བརྗེད་ཤག་ད་ག་འདི་ཧ་གོ་རེད། ཨ་ཅེ། ཨ་ཅེ་ཧའུ། ཅ་ལག་མང་པོ་ཡོད་པ་ན་ཨ་ནི་མང་པོ་ད་ལྟ་འདི་ཨི་རིག་ཤ་དེ་ཡོང་ཡ་དེ་ཡག་པོ་འདུག་ར། ཨ་ནི་སྒོར་མོ་100་འདི་བར་དུ་ལ་ཡ་རྒྱབ་ལོགས་ནས་ཚུར་བྱས། ཨ་ནི་ཟ་ཁང་དེ་འདི་རེད། ཨ་ཅེ། ཨ་ཅེ་ཧའུ་སི། དེ། ཁ་ཞིག་ཐོན་པ། སྐྱ་ཐུང་དེ། དེ་ཀའུན་ཊར་དེ་བྱས། ཨ་ནི་མཉམ་དུ་དེ་དགའ་ལྡན་ལ་ང་ཚོ་སྤྱི་ཚོགས་ཞབས་ཞུ་ཅིག་མི་ཚང་མ་རོགས་པ་བྱེད་པ་ར། ང་ཚོ་ཡར་འགྲོ་གོམ་པ་རྒྱག་འགྲོ། ཨ་ནི་དེ་རུམ་དེ། དེ་ལ་སྒོར་མོ་1000་ཡིན་ལ་ས། རུམ་དེ་འདྲ་ཞིག་འདུག་ར། རུམ་འགྲིག་ཐག་ཆོད་འདུག་ཆབ་གསང་འཁྲུ་ཁང་དེ་བྱས། འགྲིག་ཡོད་འགྲིག་གོ་ར། དེ་ལ་ཡོང་དུས། ཨེམ་ཊི་ལ་གལ་སྲིད་ཡོང་དགོས་ན་ཨ་ནི་གཅིག་ཡང་ཅ་ལག་འཁྱེར་མ་དགོས་ཁ་ཐུག་ཁོ་རང་མོ་ཊ་ཕ་ནི་གླ་ནས་འཇམ་ནག་གི་རྒྱབ་ལོགས་ནས་ཁ་ཐུག་འཁྱེར་ཡོང་ན། དེ་ལམ་སང་ཁོ་རང་ཟ་ཁང་ལ་ཡ་དབོར་ཆོག་ཆོག་ད་འདི་ནས་མར་ལན་སྤྲད་ནས་ཟ་ཁང་མང་པོ་ཡོད་ལ་ཟེར་ར། ད་ང་འདི་ཕྱོགས་ལ་ད་ཐེངས་མ་དང་པོ་ཡིན་ད་ལན་བསྡད་པ་དེ་ར། དེ་ནི་དེ་མགྲོན་ཁང་དེ་རེད་བ། ཨ་ནི་ད་ད་ལྟ་ཞོགས་ཇ་ཟ་ག་འགྲོ་གི་ཡིན་ལ་ཟེར་བ། དེ་ནི་བྱས་ན་ཤོག་འགྲོ་སོང་། ག་བ་རེད་དེ་པ་ར་དེ་ད་ལྟ་ག་ནས་ག་ལི་དེ་ང་བརྗེད་ཤག་དཀོན་མཆོག་གསུམ། འདི་ཡིན་བྱས་པ་ཞིག་དོན་ཡིན་ག་རེ་ན་འདི་ཡིན་གི་རེད། དེ་ང་ཚོ་དགའ་ལྡན་གྱི་ཡུ་ཊུབ་པར་གྱི་ད་ལྟ་ནང་དེ་རེད། མཉམ་དུ་ལ་ཡ། རུམ་གཅིག་ད་ལྟ་དགའ་ལྡན་གྱི་ནང་དེ་ཡོད་ར། དེ་ཟེར་ར། དེ་ཁ་ས། དགའ་ལྡན་ལ་དེ་གོན་ཆ་རྒྱག་ཡོད་ལ་སོ། ཨ་མ། ཨ་མ། གོན་ཆ་རྒྱག་དོ། ཨ་ནི་དེ། དགའ་ལྡན་གྱི་རུམ་དེ་ལ་ཡ་སྒོར་མོ་1200་བྱས་ཉི་མ་ལ། ཨ་ནི་མཉམ་དུ་ལ་ཐབ་དང་། དེ་གེ་སི་དང་ཆ་ཚང་འདུག་རོ། ཨ་ནི་ང་ཚོ་དེ་སྒང་ལ་ཡ་སུ་ནུ་ཀར་རེད་དོ། दीदी को, अम्मा को बुलाना, चाबी खोलना था। དགའ་ལྡན་པཱ་ལགས་རེད། ད་དེ་ལ་ལགས་སོ། ཨ་ནི་བདེ་བ་ལ། བདེ་བ་ཡིན། ལགས་སོ་པཱ་ལགས། ལགས་སོ། ང་བྱམས་ཆེན། ཟླ་ལ་འོད་ཟེར་བྱམས་ཆེན། རྡོ་རྗེ་ཚེ་རྒྱལ་བུ། མཚམས་གཅོད་དང་རྡོ་རྗེ་ཚེ་རྒྱལ་བུ་ཡོད། བཟོ་གྲྭ་ནི་ང་བཟོ་གྲྭ་འདྲ་ང་ཚོ། པཱ་ལགས། ལགས་སོ། ཡ་ཡ་པཱ་ལགས་ལགས་སོ་ཞུ་ཨ། ཡ་ཨ་ནི་དེ་ང་ཚོ་དགའ་ལྡན་ལགས་ཀྱི་རུམ་འདིར་ད། ཨ་ནི་དེ་ཐབ་ཚང་བྱས། ང་ཚོ་ཟ་ར་ཟོ་ར་དེ་ཡོད་ད་ང་ཚོ་ཅ་ལག་མང་པོ་ར། ཨ་ནི་ཐབ་ཚང་དེ་བྱས། ཆ་ཚང་ཨ་ནི་དེ། ཧ་ཡང་དང་ཆ་ཚང་འདུག་རོ། དཔེ་ཡག་པོ་དེ་ཆུ་ཚ་བོ་བསྐོལ་ཡ་དེ་ཆ་ཚང་དེ། ནོར་འཁྲུལ་རྒྱག་ས་དེ་བྱས། ཨ་ནི་མཉམ་དུ་ཧྥི་རིཇ་དེ་ར། ཨ་ནི་མཉམ་དུ་དེ། ཁ་ས་དེ་LCD་ཆེ་ཐག་ཆོད་ཅིག་ཕུལ་ཕེ་སི་ལི་ཊི་སྤྲད་དོ་ཡ་ག་དེ་ར། འདི་བུ་ལ་ནི་ཡུ་ཊུབ་ནེཊ་ཕི་ལིག་སི་ཡོད་རེད། ཨ་ལ། ཡུ་ཊུབ་ད་ཡོད་པ་ཆེ། རེད་རེད་ཚང་མ་ཡོད་པ་ར། པ་རའིམ་བི་ཌི་ཡོ། ཨ་མ། དཔེ་ཡག་པོ་དེ་ཡ་ཀུན་ཅི་ཚང་། ཨ་ནི་AC་ཡོད་པ། ཨ་ནི་དེ་AC་འདུག་ར། AC་བྱས་ན་ག་ཚོད་ཆེ་བ་རེད། AC་བཏང་ན། 1500། 1500་ཅིག་AC་མེད་པ་ལ། 1200། 1200་རེད་བ། ཨ་ལ་ལ། ད་འོ་དེ་གོང་བཅག་ནས་ད་ངས། རེད་རེད་ཨ་རེད། གཞན་པ་ཐབ་ཚང་ཡོད་རྒྱུ་ཡིན་ནའི་རེད་1200་ལིང་མ་རེད། རེད་རེད་རང་མ་རེད། གོང་ཆེན་པོ་ཅིག་རེད། གོང་ཆེན་པོ་ཅིག་རེད། དངོས་གནས་ཅིག་རེད། ད་ཡང་དགའ་ལྡན་ཁོ་རང་ཡང་འདི་ཡོད་རེད་ག་རེ་ཟ་མི་ལ་ཡང་རོགས་པ་བྱས་དང་མཉམ་དུ་རེད་བ། མཉམ་དུ་ད། རང་དང་གཞན་གཉིས་ཆ་ལ། རེད་རེད། རེད་དངོས་གནས་རེད་དཔེ་ཡག་པོ་རེད། འདི་གསང་སྤྱོད་ཁྲུས་ཁང་བྱས། གསང་སྤྱོད་ཁྲུས་ཁང་དེ་ཡག་ཐག་ཆོད་འདུག་རེད་བ། དེ་འདྲ་བྱས། ག་ཡང་མ་ད་དེ་མ་ཆག་སྨན་དུ་དེ་དགའ་ལྡན་ལགས་ཀྱི་རུམ་ཊུར་མཉམ་དུ། རུམ་ཊུར་རེད། རུམ་ཊུར་ཁང་པ་ཊུར་ཆུང་ཆུང་ཅིག་ག་རེ་ཡོད་མེད། ངའི་པཱ་ལགས་ལོག་བྱེད་དགོས་ར། ཞོགས་པ་རྟག་པ། ཨ་ལེ་ལ། ཨ་ནི་འོ་དེ་རེད་དེ་ཨ་ནི་ངའི་གི་བུ་མོ་ཅིག་ཡོད་ར་དེ། ཞོགས་ཀས་དགོང་དག་རྟག་པར་འདི་ཅིག་ཝོག་ཅིག་རེད། ཨ་ལེ་ལ་འོ་རེད་དཔེ་ཡག་པོ་རེད། ག་རུ་ཛ་འོ་དུ་ད། ཡ་དེ། ཨ་མ་དེ། ཨ་ན་འདི་ངས་ཁྱེད་རང་འདི་ནང་མཐོང་ཟེར་ཡ། ལོག་ནང་མཐོང་ཁྱེད་རང་ཟེར་དེ་ཟ་ཁང་ཟིན་དོ། མ་ཉི་མ་ཟ་ཁང་ཟིན་ཡོད་པ། ཉི་མ་མི་གཞན་པ་ཟིན་རེད་ར། ཨ་ལ། དེ་ནས་ད་ཁོ་ཚོ་ད་དེ་ལ་དེ་ཞིག་འདྲེ། འགྲོ་ཐུབ་མ་ས་ཞེ་ར་དང་པོ་ཡག་པོ་འགྲོ་ད། རྗེས་ལ་ཡང་ག་ཅིག་ཡིན་ཧང་མ་སི་ར། ད་དེ་མར་ད་ཡང་དེ་ཟ་ཁང་སྒོ་ཡོད་ན་གཡར་གི་ཡོད་གི་རེད་ད། ཡ་ཡ་མེད། ཡ་ཡ་མེད་པས། ཨ་ལ་ན་སོ་སོ་རང་གཅིག་ཡང་མ་པ་ལ་འགྲོ་ས་ད་ཨ་ལེ་ལེ་རེད་རེད། ཡང་དེ་ལ་རེ་སི་བྱེད་འདི་རེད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 ་ཅིག་ཡོད་ར། གཞན་པ་ད་མི་རྒན་གོག་ལ་དེ་གཅིག་ཆོ་ལོ་དེ་བ་ལ་ད་འགྲོ་ཐུབ་མི་འདུག་རེད་རེད་རེད། ཆོ་ལོ་གཅིག་འགྲོ་ན་ཡང་ཟང་ང་ཟིང་ཞིག་འདུག་རེད་རེད་རེད། འདི་གི་ཨ་ནི། གསང་སྤྱོད་ཚང་མ་དང་ཟ་ཁང་ས་ཆ་ཡག་པོ་འདུག་ད་ག་ཇོ་རིན་པ། ཁྱེད་རང་སེམས་འདྲི་ཇེ་མང་ཡ་རོ། ང་ད་མེད་ད། ཡོང་ས་མ་རེད། ད་ཕུལ་ཊའིམ་ཕུལ་ཊའིམ་ཡུ་ཊུབ་རོ། ད་ཕུལ་ཊའིམ་ཡུ་ཊུབ་ག་བ། རེད་སྤྱི་ཚོགས་ཞབས་ཕྱི་ཞུས། རེད་རེད། ཨ་ནི་སོ་སོ་ཡིན་ནའི་དེ་ཞིག་ད་ཨིན་ཇོའི་བཏང་ཡ་དུས་ཚོད་རེད་བཏང་བ་རོ་མ་རེད། རེད་རེད་རེད། ཁ་ཅིག་ན་ད་ད་ལྟ་བུ་ཚོ་ལས་ཀ་བྱེད་འདི་རེད། རེད་རེད་རེད། ད་ལོ་བསྡོམས་ན་དེ་ད་མི་ཚེ་ཕྱེད་ཀ་རྫོགས་ཚར། ད་མི་ཚེ་ཕྱེད་ཀ་ད་ག་ཚོད་བུ་ཚོ་ད་ཨིན་ཇོའི་བྱེད་བསྡད་པ་རེད་བ་རེད། དངོས་གནས་རེད་རེད་དངོས་གནས་རེད། རེད་ཡིན་ད་རེད་དངོས་གནས་རེད། ག་དུས་ག་བུ་མོ་ག་ཚོད་བུ་མོ་བཞི་ཡོད་ལ་ཟེར་རེད། ཨོ་བུ་མོ་བཞི་ཡོད་རེད་རེད། ཨ་ལ་ལ་ང་དཀོན་མཆོག་གསུམ་སྤུ་གུ་དེ་འདྲ་ཡོད་ཧ་གོ་མ་སོང་ཡ། སྤུ་གུ་དེ་མ་ད་གཅིག་གཉིས་ཡོད་ཙམ་ཟེར་ངས། བུ་མོ། གཉིས་རེད་ག་རེད། ང་ཚོས་ད་ལོ་ཟེར་ལ་གཅིག་ཡོད་ཨ། གཅིག་རེད་གཅིག་གཅིག་གཅིག་གི་མ་ད་ཡོད་མ་རེད་དེ་ལ། འདི་རྗེས་ལ་ང་མ་འགྲོ་རེད། ད་ལོ་ཟེར་ལ་དེ་ག་དུས་ཉི་མ་དེ་རེད་བ། དེ་རིང་དེ་ལྡི་ལི་གཅིག་འགྲོ་ཟེར་བ། དེ་རིང་དེ་རྗེས་ད་ད་ལོ་ཟེར་མ་ཡོང་ཅག་ཉི་མ་གཉིས་གསུམ་དེ་རེད་བ། ཀྲུང་གོ་དུས་ཆེན་དེ་བ་སླེབས་ཞེས་ལག་པ་ཐུག་ལོག་འགྲོ་ཡོད་ཅོ། རེད། ར། དེ་ལ་ཆ་ཚང་དེ་ག་འདྲ་གི་དེ་ལས་ཀ་ཕོར་དེ་འགྲོ་དེ་འདུག་ཨ་ནི་ག་བ་ཡོང་གི་རེད་ད། འདྲ་འགྲོ་རེད། རེད་རེད་ཨ་ན། དེ་ཁར་དེ་ཚོ་རྗེས་མ་ཁར་དེ་དེ་ཁར། དེ་ཕ་ཆོས་ངའི་སྤུན་ཀྱག་བུ་མོ་ཁང་པ་ར། ཨ་ལ་སྤུན་ཀྱག་བུ་མོ་གས། ཨ་ལ་ལ། ང་གང་རང་འདི་ཡོད། ཨ་ལ་ལ་ལ་ཨ་ལ་ཁྱེད་རང་འདི་གང་འདུག་གས། ཨ་ལ་ལ། ཨ་ལ་དེ་རུམ་སུ་གོ་རེད། ཨ་ལ་ལ་ཨ་ལ། རུམ་ཡག་པོ་ས་ཆ་ཡག་པོ་འདུག་ད་དཀོན་མཆོག་གསུམ་པ། ལོ་ཀེ་ཤན་གྱོང་མི་འདུག་ད། ལོ་ཀེ་ཤན་ཡག་པོ་འདུག་ཁྱེད་རང་དཔེ་ཡག་པོ། ཨ་ལ་ལ། ཡ་ཡ། དེ་ག་ས་ག་དེ་ཁྱེད་རང་གིས་འདི་བྱས་པ། ཁ་སང་དེ་ལ་ཀེ་སི་ཞིག་བྱུང་སོང་། འོ་དེ་ལ་ནིམ་བཟོས་འདུག་ད། འདུག་ད་ཆོབ་དང་མཉམ་དུ་ར་ཡན་ད། ཡང་ད་དངོས་གནས་བྱུང་ར་ཡིན་ན་ཁོ་ཚོ་གི་ཅིག་བཟོས་སྟངས་འགྲོ་བྱོས་ར། ཁྱོད་ཀྱི་འདི་ལས་ནེ་ཅུ་རལ་རོ་ང་དམག་མི་རེད་ཨ་ནི་འདི་གི་རོ་ཡང་ད་དངོས་གནས་རོ་ཡ་དམག་མི་ཡིན་འདྲ་ཡ་མེད་བ་དེ་ཟེར་ར། ཡིན་ན་རྗེས་ལ་ཏོག་ཙམ་ཆོབ་འགྲོ་མཉམ་དུ་བཟོས་བཞག་ཁོ་ཚོས། རེད་ད། ཁ་ས་ད་ག་རེ་ཝའི་རལ་ཆགས་ན་འོ་དེར་ཅིག་ཆོབ་འགྲོ་ཅིག་བཟོས་ད་མང་ཆེ་འགྲོ། སྔོན་མ་ང་ཡང་ངའི་ཁ་ཅིག་ཅིག་ཝའི་རལ་ཆགས་ར་གོ་ཡ། ག་དེ། ངས་དེ་རྣམ་རྒྱལ་སྒྲོལ་མ་ལབ་ཡོད་ར། རྣམ་རྒྱལ་སྒྲོལ་མ་དབང་ལབ་ཡོད་ར། ཨ་ལེ་ཨ་ལེ་ལེ་ཨོ། ངས་མར་ད་ང་དངོས་གནས་ཁོ་རང་ཡང་འདིར་ད་ཁྱེད་རང་ནང་བཞིན་རེད། ངས་ཀྱི་རྐང་བཙུགས་བཟོས་རྒྱུ་མར་ད། ཡིན་རྒྱུ་འདི་རེད། སྐུ་ཞབས་དེ་ལ་སྐད་ཆ་དྲིས་ཡིན་པ། སྐུ་ཞབས་དེ་ངས་རྣམ་རྒྱལ་སྒྲོལ་མ་འགྲོ་ལབ་སོང་ཡ། ཁ་པར་ཨ་མདོ་རེད་ལབ་འདུག་ངས་ལྷ་མང་པོ་ཡོད་སྒྲོལ་མ་གཅིག་ཡོད། ང་ཚོ་མི་མིང་རྐྱང་རྐྱང་ཡིན་པ། སྐྱེ་དམན་མིང་འདྲ་བོ་རྐྱང་རྐྱང་རེད་དོ། རྣམ་རྒྱལ་སྒྲོལ་མ་ཨེ་ལེ་ད་ཅེས་རྒྱལ་པོ་ཤོད་ཤོག་སྐུ་ཞབས་ཚོ་རེད། ཨོ་དེ། དེ་བྱས་ཙང་ང་ཚོ་དེ་ ཨེམ་ཊི་ལ་ད་ང་ཚོ་དེ་སྐད་གྲགས་ཆེན་པོ་གོན་པ་བྱས། ཟེར་ད། གོན་པ་བྱས་མཉམ་དུ་ད་དེ་ཞོགས་ཇ། ཞོགས་ཇ་དེ་ལ་འཚང་ཁ་ཡོད་རེད་ད། ཇ་དང་ཞོགས་ཇ། ཕར་འགྲོ་ལ་ད། ཧ་ཡ་ཕར་འགྲོ་ནི་ཧེ་ཁོ་ཚོ་ཕར་འགྲོ། འདི་རྒྱབ་ལོགས་དེ་ན་ཡོད་ད། ཁོ་ལ། ཨ་ལེ་ལེ། འདི་ཕར་ཕྱོགས་ཅིག་ག་ཨ་ལེ་ལེ། ཨ་ལེ་འདི་ཕར་ཕྱོགས་རེད། ཡ་ཡ་ལགས་སོ། ད་ད་ལྟ་དེ། དེ་ལ། དེ། ཨ་ལ་ཧོང་དུ་ཅ་ལག་དཔེ་ངོ་འདུག་ད། དེ་ལ་ཡ་གཟབ་ཆས་དེ་ཉོ་དགོས་ན་དེ། ཨ་ལ་ཧོང་དུ་ཅ་ལག་ཆ་ཚང་འདུག་དེ་ལ། དཔེ་ཡག་པོ་འདུག་ཚང་མ་དེ་རག་ར། འདུག་ད་དངོས་གནས་བར་དུ་དེ་ཀོ། དེ་ལ། ཅ་ལག་དེ་ཆ་ཚང་འདུག་ཨ་ལ་ཇི་ལྟར་རྒྱག་རེད། ཨ་བོད་པ་རེད། ཨ་ལེ་ལེ་ལགས་སོ། ཨ་ལེ་ལེ་ལགས་སོ། ཀུ་ཅི་དེ་པར་ལ་རོ་ཡང་དེ་ཚོང་ཁང་དེ་ནས་དཔེ་ཡག་པོ་ཚོང་ཁང་རོ། ཚོང་ཁང་ཅ་ལག་དེ་ཚོ་དཔེ་ཡག་པོ་དེ་རོ། དེ་ཉོ་ཆ་རྒྱག་ཡོད་ན་དེ་ལ་ཡ་ག་རེ་དགོས་ན་རོ། རེད་ཁོ། མ་ཁོ་རང་ང་ཁྲིད་ལེར། ཨ་ལེ་རེད། ཨ་ལེ་ཁྱེད་རང་ཨ་སུན་རེད། ཨ་ལེ་ལེ་ལགས་ལགས། ཨ་ལེ་ལེ་ཤར་མ་ཇི། ཨ་ལེ་ལེ་ལགས་ལགས། ཨ་ལེ་ལགས། ངས་ཀྱི་འདི་བསམ་སོང་། ཤར་མ་ཇི། ཤར་མ་ཇི་ལགས། ཁྱེད་རང་འགྲམ་ལ་ཡ་འདི་ཅ་ལག་སྣ་ཁ་འཛོམས་དཔེ་འདུག་ད། ཅ་ལག་དཔེ་ཡག་པོ་འདུག་ཨ་ལགས། ད་ཡ་ལགས་སོ། ཨ་ནི་རྗེས་ལ་བཅར་ཆོག་ལགས། ང་ཚོ་ལགས་སོ། ཡ་ཨ་ནི་འདི་དགའ་ལྡན་གྱི་འདི་ང་དཔེ་ཡག་པོ་བསྟན་སོང་ར། རྗེས་མ་འདི་ཡང་འདི་ང་ཚོ་འདི་ཅ་ལག་ཉོ་ས་གསར་པ་བྱེད་ར། དཔེ་ཡག་པོ་འདུག་མ་ལ་མེད་ང་ཚོ་གསར་པ་རེད་ལེ། ང་ཚོ་ཧ་གོ་བ་མ་ར། ཙོང་ཊ་མ་ཊར་དེ་ཚོ་དེ་རང་མ་རེད་ལ། ཨ་ལ་ཙོང་ཊ་མ་ཊར་ཕར་འགྲོ་ར། པན་ཇབ་བ་སི་འགྲོ་ར། དེ་འགྲོ་ད། ཡང་ཕ་ཆོས་དེ་ལ་ཡང་དེ་རོ་ཟུར་དེ་གཅིག་ཡོད། འདི་ང་ཚོ་དགོན་པ་འདི་འགྲམ་དེ་དགོན་པ་འདི་པར་དེ་ནས་དཔེ་ཉེ་བོ་འདུག་ར། འདི་བྷི་རེག་ཕ་སི་ཞོགས་ཇ་མཆོད་ས་དེ་སྒོ་ནས་སླེབས་སོང་། ཨོ་དེ་ནས་བྱས། ཨ་ལུ་པ་ར་ཊ་ཞིམ་པོ་འདུག་དེ་ལ། ཟ་ཁང་སྤྱིར་བཏང་ཡག་པོ་འདུག་ར། ཟ་ཁང་དེ་མིང་ག་རེ། ཡེ་ལོ་ཧའུ་སི། དགོན་པ་འགྲམ་དེ་རེད། ཡ་ད་ད་ལྟ་དེ་ཡེ་ལོ་ཧའུ་སི་ལ་ཨ་ནི་ད་ལྟ་དེ་ཞོགས་ཇ་དེ་ཡག་པོ་འདུག་ར། ཨ་ནི་དམིགས་བསལ་གྱི་དེ་ནང་གཙང་མ་དཔེ་འདུག་ར། དེ་ནི་མ་མ་རེད། འདི་ར། ཨོ་དེ་ནི་མ་རེད། ད་དགའ་ལྡན་གྱི་ཨ་ནི་ད་ལྟ་དེ་ཨ་ལ་དེ་དེ་ད། དགའ་ལྡན་སི་ནོ་ཀར། ཨོ་ཙི་དེ་ནི་མ་རེད་ད། ཡ་ཨ་ནི་དེ་ཉོ་ཆ་རྒྱབ། འབྲས་ད་ལི་དེ་ཚོ་ཉོས་ཡིན་ར། ད་དེ་ལ་ཡག་ཅེ་ལ་ཡ། འགྲོ་ད། འདི་འགྲམ་དེ་རེད། འདི་ནི་མ། ང་གི་བ་ལ་འཇམ་ན་དེ་ལེགས་ར། ཨོ་དེ་རེད། ཡ་ཨ་ནི་ཐོག་ཁ་དེ་ལ་བྱས། ཨ་ནི་དགའ་ལྡན་གྱི་རུམ་དེ་ཡག་པོ་དཔེ་འདུག་ར། ཨ་ནི་མ་འོངས་པ་དེ་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་དགའ་ལྡན་ལ་ཡ་འབྲེལ་བ་བྱས་ནས་ཨ་ནི་ཕོན་ནམ་བར་དེ་དེ་བཞག་འོ་ར། ཨ་ནི་ཁ་ལག་བཟོས་ནས་ཟ་ཡ་ད་དམིགས་བསལ་གྱི་དགའ་ལྡན་ལ་ཁ་ལག་རུམ་མཁས་པོ་བྱས། ཨ་ནི་སྒོར་མོ་1200་ལ་སོ་སོ་ཐབ་དང་ཆ་ཚང་ཡོད་ར།